སྤྱི་ཟླ་4པའི་ཚེས་22ཉིན་ཏེ་སའི་གོ་ལ་ཉིན་མོ་དང་བསྟུན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིས་གདོང་ལེན་བྱེད་དགོས་པའི་དཀའ་ངལ་དང་གོ་སྐབས་གཉིས་ཀར་དོ་སྣང་གནང་དགོས་པའི་རེ་སྐུལ་གྱི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་པ་དེའི་ནང་། སའི་གོ་ལ་འདི་ནི་ཨ་མ་དང་འདྲ་སྟེ། བུ་ཕྲུག་རྣམས་ཨ་མ་ལ་བརྟེན་པ་དང་མཚུངས་པར་ང་ཚོའམ་གོ་ལ་འདིར་བརྟེན་ཡོད། གོ་ལའི་ཚ་དྲོད་རྒྱས་བཞིན་པ་དང་རང་བྱུང་སླ་བསྲེས་ཉམས་རྒུད་དུ་སོང་སྟེ་འཛམ་གླིང་སྤྱི་ལ་དཀའ་ངལ་འཕྲད་པའི་དུས་སྐབས་འདིར། ཚོགས་སྒེར་བྱེ་བྲག་པ་དང་རྒྱལ་ཁབ་རེ་ཟུང་ཞིག་གིས་ཕན་རླབས་ཐོན་དཀའ་བས། ང་ཚོས་མཉམ་རུབ་ཀྱིས་ལས་དོན་མ་བསྒྲུབ་པར་ཐབས་ལམ་གཞན་རྙེད་དུ་མེད། མ་ཡུམ་གོ་ལ་འདིས་ཀྱང་གཅིག་གྱུར་གྱི་འདུ་ཤེས་སློབ་སྟོན་བྱེད་ཀྱི་ཡོད་ཅེས་གསུང་འཕྲིན་སྩལ་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྩལ་བའི་གསུང་འཕྲིན་དེའི་ནང་། ཆུ་ཡི་དཀའ་ངལ་ལྟ་བུ་མཚོན་ན། སྔར་དང་མི་འདྲ་བར་འཛམ་གླིང་གི་ས་ཕྱོགས་གང་སར་མི་མང་སྤྱི་དང་ལྷག་པར་དུ་མ་དང་བྱིས་པ་རྣམས་ལ་ཆུ་ཡིས་མི་འདང་བ་སོགས་ཀྱི་འཕྲོད་བསྟེན་ལ་དཀའ་ངལ་ཆེ་བ་དང་། དཀའ་ངལ་འདི་དག་ཟློག་ཐབས་ཡོད་པ་ཞིག་ཡིན་ན་ཡང་། འཛམ་གླིང་སྤྱི་ཡི་མི་འབོར་ཐེར་འབུམ་2ཙམ་ལ་གཞི་རྩའི་ཡི་མཐུན་རྐྱེན་འདང་ངེས་མེད་པར་དཀའ་ངལ་འདིའི་རིགས་འཕྲད་བཞིན་པ་ནི་སེམས་འཚབ་སྐྱེ་གཞི་ཞིག་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་རྒྱལ་སྤྱིའི་ཁྱོན་ཡོངས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་ཛ་དྲག་ངང་སྤེལ་དགོས་པའི་སྐུལ་མ་གནང་བ་ལ་ཡི་རངས་ཡོད་ཅེས་དང་། དེ་རིང་གི་གོ་ལའི་ཉིན་མོར་རང་ཅག་ཐུན་མོང་གི་ཁྱིམ་གཞིས་ལྟ་བུ་ཡི་མཛེས་སྡུག་ལྡན་པའི་གོ་ལ་འདིར་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐབས་སུ་རང་རང་གི་འཁོས་བབ་དང་བསྟུན་ཏེ་འབད་བརྩོན་བྱེད་རྒྱུ་ཡི་དམ་བཅའ་འཇོག་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན་ཞེས་གསུང་འཕྲིན་སྩལ་གནང་མཛད་འདུག་ཡང་དེ་དང་ཕྱོགས་མཚུངས་བོད་མཐོ་སྒང་ནི་འཛམ་གླིང་ནང་གི་གངས་རི་མང་ཤོས་ཀྱི་ས་ཁུལ་ཞིག་ཡིན་པ་དང་། ལྷག་པར་དུ་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནས་སྟངས་དེ་ཡང་དག་པ་ཞིག་རྟོགས་པར་བོད་མཐོ་སྒང་གི་ཁོར་ཡུག་གི་གནས་སྟངས་རྟོགས་དགོས་པ་དེང་གི་ཚན་རིག་པའི་འགའ་ཡིས་འགྲེལ་བརྗོད་བྱེད་ཀྱི་ཡོད་ཅིང་། བོད་དེ་སའི་གོ་ལའི་དཀྱིལ་ཐིག་དང་བར་ཐག་ཉེ་ཞིང་ས་མཐོ་བའི་ཁར་གཞི་རྒྱ་ཆེ་བའི་ས་གཞི་ལྡན་པ་མ་ཟད། གངས་རི་མང་པོ་ཡོད་པའི་རྒྱུ་མཚན་སོགས་ལ་བརྟེན་ནས་བོད་མཐོ་སྒང་གི་གནམ་གཤིས་ལ་འགྱུར་ལྡོག་གང་ཕྱིན་པ་དེ་ཡིས་འཛམ་གླིང་གི་ཚ་དྲོད་རྒྱས་པར་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་སོང་། དཔེར་ན། ཡོ་རོབ་ནང་ལོགས་ལ་བར་ལམ་གནམ་གཤིས་ཚ་དྲོད་ཆེ་རུ་འགྲོ་ཡ་དང་དེ་འདྲས་དེ་ཡང་བོད་མཐོ་སྒང་གངས་ཞུ་བ་དང་འབྲེལ་བ་འདུག་ཟེར་ནས་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ནོར་བྱང་ཨ་རི་ལ་དགུན་ཁ་གངས་མང་པོ་རྒྱག་ཡ་དང་དེ་འདྲས་ཀྱི་འགྱུར་བ་ཞིག་འགྲོ་བསྡད་ཡ་དང་དེ་ཡང་བོད་མཐོ་སྒང་ལ་འགྱུར་ལྡོག་དང་འབྲེལ་བ་འདུག་ད་ཨེ་ཤེ་ཡ་ནང་ལོགས་ལ་རྒྱ་གར་གྱི་ཆར་དུས་ཀྱི་ནམ་ཟླ་དེ་ག་འདྲས་ཡོང་མ་ཡོང་དེ་མང་པོ་ཞིག་ཡང་བོད་མཐོ་སྒང་དང་འབྲེལ་བ་འདུག་ཟེར་ནས་དེ་ཡོངས་གྲགས་ཀྱི་ད་ཚན་རིག་པ་བཤད་པའི་ཆགས་བསྡད་འདུག་ཡང་འཛམ་གླིང་གནམ་གཤིས་དཔྱད་རིག་ཚོགས་པས་2021ལོ་ཡི་ཕྱི་ཟླ་4པའི་ཚེས་19ཉིན་གོ་ལའི་ཚ་དྲོད་དང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། 2020ལོ་ཡི་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་ཡོད་པ་གསལ་སྟོན་བྱས་འདུག་པ་མ་ཟད། འདས་པའི་ལོ་ཟླའི་ནང་2020ལོ་དེ་བཞིན་ལོ་རྒྱུས་ཐོག་ནས་གོ་ལའི་ཚ་དྲོད་མང་ཤོས་འཕེལ་བའི་ལོ་ཡི་གྲས་ཤིག་ལ་གསལ་སྟོན་བྱས་འདུག་ཅིང་། 2011ནས་2020བར་གྱི་ལོ་བཅུ་ཕྲག་གཅིག་དེ་འཛམ་གླིང་གི་ལོ་རྒྱུས་ཐོག་ནས་ཚ་དྲོད་མང་ཤོས་རྒྱས་པའི་དུས་ཡུན་ཞིག་ལ་ངོས་འཛིན་གནང་འདུག་འཛམ་གླིང་གནམ་གཤིས་དཔྱད་རིག་ཚོགས་པའམ། World Meteorological Organization ཞེས་པའི་ཚོགས་པ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ངོ་ཚབ་མཚོན་ཐུབ་པའི་ཚོགས་པ་ཞིག་ཡིན་འདུག་ལ། དེ་ཡི་དམིགས་ཡུལ་གཙོ་བོ་ནི་གནམ་གཤིས་རིག་པ་དང་བར་སྣང་གི་ཚན་རིག་ས་གཞི་ཡི་དངོས་ཁམས་རིག་པ་སོགས་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུ་དང་རྒྱབ་སྐྱོར་གནང་རྒྱུ་དེ་ཡིན་འདུག་པ་དང་། ཚོགས་པ་དེས་བཏོན་པའི་སྙན་ཐོ་དེའི་ནང་། འགྲོ་བ་མིའི་བྱེད་སྒོ་ཁག་ལས་བྱུང་བའི་ཚ་དྲོད་བརྒྱ་ཆ་90ལྷག་རྒྱ་མཚོ་ཡིས་འཇིབ་པའམ། ཡང་ན་རྒྱ་མཚོའི་ནང་ཐིམ་འགྲོ་གི་ཡོད་པ་བརྗོད་འདུག་ཅིང་། འདས་པའི་2019ལོ་དེ་བཞིན་རྒྱ་མཚོ་ཡི་ཚ་ཚད་མཐོ་ཤོས་དེ་ཡིན་པའི་ཁར། 2020ལོའི་ནང་དུ་ཡང་དེ་ལྟར་མུ་མཐུད་རྒྱ་མཚོ་ཡི་ཚ་ཚད་ཕལ་ཆེར་མཐོན་པོ་ངང་གནས་ཡོད་པ་གསལ་སྟོན་བྱས་འདུག་པ་དང་། ད་དུང་ཕྱི་ལོ་2020ལོའི་ནང་དུ་རྒྱལ་སྤྱིའི་རྒྱ་མཚོ་བརྒྱ་ཆ་50ལྷག་གི་ཚ་རླབས་གསར་པ་ཞིག་ཉམས་སུ་མྱོང་ཡོད་པ་སྙན་ཐོ་དེའི་ནང་གསལ་འདུག་ལ། གྷྲིན་ལན་ས་ཁུལ་དང་འཛམ་གླིང་གི་ལྷོ་སྣེ་གླིང་ཆེན་ཏེ་ཨན་ཊར་ཊི་ཀ་བཅས་སུ་ས་ཁུལ་དེ་དག་གི་འཁྱགས་རོམ་གྱི་ཞུ་ཚད་ཇེ་མཐོར་སོང་བའི་རྐྱེན་གྱིས་ཉེ་བའི་ཆར་རྒྱ་མཚོ་ཡི་ཆུ་ཚད་མཐོ་རུ་ཕྱིན་ཡོད་པ་གསལ་སྟོན་བྱས་འདུག་འཛམ་གླིང་གནམ་གཤིས་དཔྱད་རིག་ཚོགས་པས་བཏོན་པའི་སྙན་ཐོ་དེའི་ནང་ཀོ་བིད་19ཏོག་དབྱིབས་རིམས་ནད་དང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གོད་ཆག་ཁག་སྟེ། ཆུ་ལོག་དང་དྲག་ཆར། དེ་བཞིན་ཆར་ཆུ་དུས་སུ་མ་བབས་པར་ལོ་ཏོག་ལ་གནོད་སྐྱོན་བྱུང་བ་སོགས་ཀྱི་དབང་གིས་2020ལོའི་ནང་འཛམ་གླིང་མི་མང་ས་ཡ་50ལྷག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ཚོད་དཔག་གནང་འདུག་ཡང་གོང་ཞུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་། གཅིག་ལ་གཅིག་བརྟེན་ནི་དངོས་པོ་ཡི་ཆོས་ཉིད་ཡིན་ལ། ཆོས་ཉིད་དེ་མ་རྟོགས་པའི་དབང་གིས་རང་བྱུང་ཁོར་ཡུག་ཙམ་དུ་མ་ཟད། འགྲོ་བ་མིའི་སྤྱི་ཚོགས་ལའང་གནོད་སྐྱོན་ཆེན་པོ་བཏང་ཡོད་པས། རང་རེས་འགྲོ་བ་མི་ཡིས་ངེས་པར་དུ་གཅིག་གྱུར་གྱི་འདུ་ཤེས་སྤེལ་དགོས་པ་དང་། རང་གཞན་ཚང་མས་རང་ཉིད་གཅིག་པུ་དང་ཁྱིམ་ཚང་རྒྱལ་ཁབ་བྱེ་བྲག་པ་ལྟ་བུ་ཕྱོགས་རེ་བའི་དོན་ཙམ་མ་ཡིན་པར། འགྲོ་བ་མིའི་སྤྱི་ཡི་བདེ་དོན་ལ་བསམ་བློ་གཏོང་དགོས། འདི་དང་འབྲེལ་བ་ཡོད་པ་ཞིག་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་གོ་སྒྲིག་འོག་གོ་ལའི་ཉིན་མོ་དང་བསྟུན་ཏེ་འཛམ་གླིང་གི་དབུ་ཁྲིད་རྣམ་པས་ཁོར་ཡུག་གི་དཀའ་ངལ་ཐད་བགྲོ་གླེང་གནང་རྒྱུ་ཡིན་པ་ལ་དགའ་བསུ་ཡོད་ཅེས་བཀའ་སྩལ་འདུག་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐད་རྒྱ་གར་ལྷོ་ཕྱོགས་གནས་བཞུགས་ཁོར་ཡུག་ཉམས་ཞིབ་པ་དང་ཁོར་ཡུག་སྲུང་སྐྱོབ་ལྟེ་གནས་ཁང་གི་ཉམས་ཞིབ་པ་སྐུ་ཞབས་སི་དཱརཐ་ཀྲི་ཤི་ནན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། You need a strong leader. You need someone to set an example. ལོ་རྒྱུས་ཐོག་ནས་ཨ་རི་གཙོས་པའི་འཛམ་གླིང་གི་ཡར་ཐོན་རྒྱལ་ཁབ་དེ་དག་ལ་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་འགན་འཁྲི་ཆེན་པོ་ཡོད་ལ། ཕྱོགས་གཞན་ཞིག་ནི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་ཡོང་བར་ནུས་པ་དང་འཇོན་ཐང་ཆེ་བའི་འགོ་ཁྲིད་རིགས་ང་ཚོར་དགོས་གལ་ཆེ་བས། ཉེ་ལམ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དོ་གལ་ཆེ་བའི་ངང་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་འདུ་དང་ལས་དོན་གཉེར་བ་ནི་ཡར་རྒྱས་དང་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་བརྡ་ལན་སྤྲད་ཡོད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་སའི་གོ་ལའི་ཉིན་མོ་ནི་ཕྱི་ལོ་1970་ལོར་ཨ་མི་རི་ཀར་ཐོག་མར་སྲུང་བརྩི་ཞུས་ཡོད་ཅིང་། རིམ་བཞིན་འཛམ་གླིང་ཁྱོན་ཡོངས་སུ་རྒྱ་ཁྱབ་ཏུ་སོང་སྟེ། ད་སྐབས་འཛམ་གླིང་གི་རྒྱལ་ཁབ་190་ལྷག་གི་ནང་ཉིན་འདིར་ཁོར་ཡུག་ལ་གཅེས་འཛིན་དང་སྲུང་སྐྱོབ་དགོས་པའི་དྲན་གསོ་གི་ཉིན་མོ་སྲུང་བརྩི་བྱས་དང་བྱེད་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན།